ཚོགས་དྲུང་ལས་ཁུངས་ནས་དེ་སྔོན་སྤྱི་ཟླ་9པའི་གྲོས་ཚོགས་ཚོགས་དུས་དྲུག་པ་མཇུག་སྐྱོང་གི་ཚོགས་དུས་དེ་བཞིན་2023ལོ་ཡི་ཕྱི་ཟླ་10ནས་ཚེས་25ནས་29བར་ཉིན་གྲངས་ལྔའི་རིང་འཚོགས་རྒྱུའི་གསལ་བསྒྲགས་བསྐྱངས་ཡོད་ཀྱང་། ད་བར་སྤྱི་འཐུས་17ཡིས་མཇུག་སྐྱོང་ཚོགས་དུས་དེར་བཅར་མི་ཐུབ་པའི་དགོངས་ཤོག་ཕུལ་འདུག་པ་མ་ཟད། རིང་མིན་དགོངས་ཤོག་ཕུལ་མཁན་སྤྱི་འཐུས་ཀྱི་ཁ་གྲངས་དེ་ལས་མང་བ་ཡོང་སྲིད་པ་ཚོད་དཔག་གནང་གི་འདུག། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདི་ཚེས་20ཉིན་སྤྱི་འཐུས་ཁག་ཅིག་བརྒྱུད་ནས་ཁུངས་ལྡན་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། སྤྱི་ཟླ་10ནས་ཚེས་13དང་14ཉིན་མདོ་སྨད་སྤྱི་འཐུས་དགུ་དང་དབུས་གཙང་སྤྱི་འཐུས་ལྔ། མདོ་སྟོད་སྤྱི་འཐུས་གཅིག་དང་ཆོས་བརྒྱུད་སྤྱི་འཐུས་གཅིག། དེ་བཞིན་ཨོ་གླིང་སྤྱི་འཐུས་གཅིག་བཅས་ཁྱོན་སྤྱི་འཐུས་17ཡིས་ཚོགས་དྲུང་ལས་ཁུངས་སུ་འདི་ཚེས་25ཉིན་འཚོགས་རྒྱུའི་གསལ་བསྒྲགས་བསྐྱངས་པའི་གྲོས་ཚོགས་ཚོགས་དུས་དྲུག་པའི་མཇུག་སྐྱོང་ཚོགས་དུས་འདིར་བཅར་མི་ཐུབ་པའི་དགོངས་ཤོག་ཕུལ་འདུག། འདི་གའི་གསར་འགོད་པས་ཚོགས་དྲུང་ལས་ཁུངས་སུ་འདི་ཚེས་25ཉིན་མཇུག་སྐྱོང་ཚོགས་དུས་དེ་བཞིན་འཚོགས་རྒྱུའི་གནས་སྟངས་ཐད་བཀའ་འདྲི་ཞུས་པར། དེ་སྔ་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་བསྐྱངས་པ་བཞིན་མཇུག་སྐྱོང་ཚོགས་དུས་དེ་བཞིན་འཚོགས་གཏན་འཁེལ་བའི་གསལ་བསྒྲགས་ལ་ད་ལྟའི་ཆར་འགྱུར་བ་གང་ཡང་ཕྱིན་མེད་པ་གསུངས་བྱུང་། གཞི་རྩའི་ཆ་ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་འཚོགས་པར་གྲོས་ཚོགས་ར་བའི་ནང་སྤྱི་འཐུས་ངོ་ཡོད་རྩ་འབོར་གསུམ་ཆ་གཉིས་ཚང་དགོས་ཀྱི་ཡོད་པ་དང་། ཁ་གྲངས་ཐོག་ནས་བཤད་ན་སྤྱི་འཐུས་30ལྷག་ཚང་དགོས་ཀྱི་ཡོད་པ་རེད། གྲོས་ཚོགས་མུ་མཐུད་འཚོགས་མ་ཐུབ་པའི་གནས་ཚུལ་དེ་ཡི་དོན་རྐྱེན་གཙོ་བོ་ཞིག་ནི། དེ་སྔོན་སྤྱི་ཟླ་9པའི་གྲོས་ཚོགས་ཚོགས་དུས་དྲུག་པའི་སྐབས་ཆོས་བརྒྱུད་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་མིའི་གསང་ཉུལ་དང་འབྲེལ་བ་ཡོད་ཚུལ་གྱི་རྙོག་གླེང་དང་འབྲེལ་ནས། སྐབས་དེའི་གྲོས་ཚོགས་མུ་མཐུད་འཚོགས་རྒྱུར་སྤྱི་འཐུས་ཉུང་མཐའ་ཡི་གྲངས་ཚད་མ་ལོངས་པའི་རྐྱེན་གྱིས་གྲོས་ཚོགས་ཉིན་གསུམ་རིང་མ་གཏོགས་འཚོགས་ཐུབ་མེད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་49པའི་ནང་གསེས་གཉིས་པར། སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོན་པར་ཚོགས་འདུ་ཉིན་གྲངས་བདུན་ལྷག་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོ་སྦྲེལ་པོ་ཡིས་ཚོགས་འདུ་ཕར་འགྱངས་ཀྱི་ཐག་གཅོད་བྱ་རྒྱུའི་སྐུ་དབང་ཡོད་པ་དང་། འདི་གའི་གསར་འགོད་པས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ལ་འདི་ཚེས་25ཉིན་མཇུག་སྐྱོང་ཚོགས་དུས་དེ་བཞིན་འཚོགས་ཐུབ་མེད་སྐོར་བཅར་འདྲི་ཡོང་ཐབས་ཞུས་ཀྱང་ཡ་ལན་གང་ཡང་གནང་མ་སོང་། གཞན་ཡང་ཁ་སྔོན་སྤྱི་ཟླ་11ཚེས་16ཉིན་ཚོགས་དྲུང་ལས་ཁུངས་ཀྱིས་སྤྱི་འཐུས་རྣམ་པར་ཚོགས་དུས་དྲུག་པའི་ལས་དོན་མུ་མཐུད་སྐྱོང་རྒྱུ་དང་འབྲེལ་བའི་བརྡ་ཐོ་བཏང་བའི་རྗེས། སྤྱི་ཟླ་11ཚེས་20ཉིན་མདོ་སྨད་དང་དབུས་གཙང་སྤྱི་འཐུས་16ཡིས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ལ་ཞུ་སྙན་ཕུལ་ཏེ། མཇུག་སྐྱོང་ཚོགས་འདུ་དེ་བཞིན་ངེས་པར་དུ་སྤྱི་ཟླ་12ནང་འཚོགས་དགོས་པའི་ཛ་དྲག་དགོས་གལ་ཆེ་བ་གང་ཡང་མ་མཐོང་ཞེས་དང་། མཇུག་སྐྱོང་ཚོགས་དུས་ལས་གཞུང་གི་འགྲོ་གྲོན་ཚད་ལས་བརྒལ་བ་འགྲོ་ངེས་ཡིན་ཚུལ་སོགས་བརྗོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།